འོ་ཚང་མ་ལ་བཀྲ་ཤིས་བདེ་ལེགས། सबको बड़ा बड़ा नमस्ते। आप सब खेरो तो मस्त हो। བོད་རིགས་སྤུན་ཟླ་རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་སྐུ་གཟུགས་གསལ་ཐང་ཡོད་ཤག་རེད། ངེད་ཀྱི་ཅེ་ནལ་ལ་ཁ་སང་ག་རེ་བི་ལོག་ཁ་སང་པི་རེང་གི་བི་ཌིའོ་འདི་བཟོས་ནས་ཡོད་ར། མི་མང་པོ་ཅིག་ཨ་ནི་ཅེ་ནལ་ལ་གསར་པ་མང་པོ་ཅིག་སླེབས་ཤག་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། ད་ད་རེས་ཀྱི་བི་ཌིའོ་འདི་བཟོ་ཡས་ལ་ད་དམིགས་བསལ་གྱི་རོ། ད་དམིགས་བསལ་གྱི་ད་མི་གཅིག་ལ་བཀར་དགོས་ཡོད་རོ། ཁྱི་ལ་སེང་གེ་ལྟ་རྒྱུ་ཞིག་ཏོ། ནི་འོན་ཏེ་ད། ཁོ་རོ་འོན་ཏེ་ཁ་ཆོག་ད། དྲང་པོ་ཡིན་ད་རོ། ང་ཚོའི་ད་བསམ་བློ་བཏང་དང་བསམ་བློ་བཏང་དང་ཡ་ཁོ་རང་ཡང་བསམ་བློ་བཏང་ད། ང་ཚོ་བོད་ལ་ཡོད་ན་ག་འདྲས་བྱས་བསྡད་ཡོད་ད་ད་ད། མ་རེད། ཡང་མིན་ན་ང་ཚོ་གཡག་གི་རྐུབ་ལ་འགྲོ་བསྡད་ཡོད་རེད། ཡང་མིན་ན་ང་ཚོ་ཞིང་ཁ་བཏབ་ནས་བསྡད་ཡོད་རེད། ཡང་མིན་ན་རྒྱ་མི་བ་ལ་ག་རེ་བྱས་བསྡད་ཡོད་ཧ་གོ་མ་རེད། ད་ཁོ་ད་ལྟ་ཁོ་ཨ་སི་ཀྲོ་ལི་ཡ་སླེབས་ར་ད་ཁྱི་ཁོ། ཁོ་ཁྱི་ཁོ་ཨ་སི་ཀྲོ་ལི་ཡ་སླེབས་རེད་རོ། ཨ་སི་ཀྲོ་ལི་ཡ་ལ་སུས་ཀྱི་བཀའ་དྲིན་ཡིན་པ། ད་ཁོ་རང་གི་འགྲོ་རེད་རོ་ཕ་གི་ལ་རོ། དེའི་མིང་སུའི་མིང་ར་རེད། ར་ཁོ་རང་ཡི་ཆབ་སྲིད་བཙོན་པ་རོ་རེད་ལབ་ཏོ། ཨོ་ཆབ་སྲིད་བཙོན་པ་རྫུན་མ་རེད། དངོས་གནས་ལ་ཡིན་ད་ང་ཚོས་ག་འདྲ་ར་ཞིག་བྱས་ཡིན་ན་དཀོན་མཆོག་གསུམ། ད་ཁ་སང་ནི་ངས་ཤེས་མེད་པ་མ་རེད། ད་ང་ཚོ་ཤེས་འོ་ད་ངས་ཀྱི་ཡོད་ར། ད་ག་རེ་ལབ་དགོས་རེད། དེ་གི་ད་ང་ཚོ་གི་སྲིད་ཇུས་ད་སྲིད་ཇུས་ལབ་དགོས་ར། ང་ཚོ་གི་དེ་ར་འདི་གི་དོན་དག་ལ་ང་ཇུས་གཏོགས་བྱེད་ཤེས་ཀྱི་མེད། ང་ཧ་གོ་གི་ཡོད། ང་ཚོ་ཤེས་གོ་མ་རེད། ད་ཤེས་ཉེན་ཁང་དེ་དོ་ཤེས་གོ་རེད། ད་ད་རེས་འདི་ལ་ང་ཚོ་མ་ཤེས་ཀ་མེད་རེད། ད་འདི་ངས་ལ་བི་ཌིའོ་མང་པོ་ཅིག་གིས་བཟོས་ཚར་ཤག་ར། ང་ཡི་ད་ལེ་ཊི་རེད། ད་མི་ཁོ་རང་ལེ་ཊི་རེད་ཤག་མི་ཚང་ནི་ད་ག་རེ་ཟེར་ན། ལེ་ཊི་ཡིན་བ་རྒྱུ་མཚན། ད་ང་ཚོ་ལ་ཨེ་འདི་མི་མང་པོ་མང་པོ་སླེབས་སོང་། ད་ད་ལྟ་བར་དུ་ར་མི་གཉིས་གསུམ་བཞི་ཚང་མ་སླེབས་སོང་། ད་སུ་ཡིན་ནའི་ད་ང་ཚོ་ཁ་གཏད་བཅག་ཡ་གི་ད་སྐད་ཆ་འདྲ་བཤད་དགོས་རེད་ར། ད་ངས་དེ་བ་ལ་ཡང་རང་ཚགས་ཅིག་སླེབས་སོང་། རང་ཚགས་དེ་ལ་ལབ་དུས་ཡང་ཁ་ཤས་ཀྱིས་ལབ་དུས་ཡང་སྙིང་རྗེ་ཁོ་ལ་འདི་འདྲ་ལབ་ད། ད་ང་རང་ཚོ་ནང་ཁུལ་ནང་ལོགས་ལ་བོད་པ་ཚང་ང་རང་ཚོ་ངོ་ཤེས་དགོས་རེད། ད་གཅིག་ལ་གཅིག་ལ་ར་ང་ཚོ་གིས་ཁོ་ཚོ་ལབ་དགོས་ར། ད་ཁྱོད་ལ་ཨ་འདི་ལབ་ཉན་གི་མ་རེད། ཨ་རོ་ཁྱོད་ཨ་འདི་བྱེད་ཉན་གི་མ་རེད། བཤད་ཉན་གི་མ་རེད། བསླབ་བྱ་རྒྱག་དགོས་ར། ད་ཁོ་མི་རྒན་པ་ཡིན་ན་རེད། མི་རྒན་པ་ཡིན་ནོར་འཁྲུལ་བྱེད་མཁན་ཆུང་ང་ཡིན་བསླབ་བྱ་རྒྱག་ཆོག་གོ་རེད། དངོས་གནས་ལ་ཡིན་ད། མི་ཚང་མ་གཙང་མ་གཙང་རྐྱང་མ་ར། ཡིན་ནའི་ཁོ་ནོར་འཁྲུལ་བྱུང་རེད། ཁོ་ནོར་འཁྲུལ་དེ་ལ་མཛུབ་གུ་བཙུགས་དགོས་ར་ང་ཚོ། ད་ད་ལྟ་སྐད་ཆ་གནས་ཚུལ་རོ་ཅིག་གོ་བ་ཡིན་ད་ཁོ་བཙོན་ཁང་ནང་ལ་བསྡད་ཡ་རེད་ལབ་ད། ད་འདི་ནང་བཞིན་གྱི་ད་མི་མང་པོ་ཞིག་སླེབས་རེད། མི་མང་པོ་རྒྱག་ས་ཞིག་སླེབས་རེད། ད་དོན་དུ་མི་འདྲ་བོ་འདྲ་བོ་འདི་ཡོད་ར། ད་ང་ཚོ་སྤྱི་ཚོགས་ནང་ལ་གནོད་སྐྱེལ་མཁན་མང་པོ་ཡོད་ར། ད་གནོད་སྐྱེལ་མཁན་ཁང་འདི་ཡོད་ར། འོ་འདི་གི་ཚང་མ་སླེབས་རེད་ད། འོ་འདི་མང་པོ་ཞིག་སླེབས་རེད། ད་གཅིག་གི་ཁོ་རང་གི་ཡང་མིན་ན་ཁོ་རང་ག་རེ་ད་ཝའི་རལ་ཆགས་ནས་སྡོད་ཀྱི་ཡོད་ར། ད་ཁོ་ར་བྱིའུ་ར་ཅིག་འཇོན་ཡོད་བསམ་ནས་དཀོན་མཆོག་གསུམ། སྐད་ཀོ་ཅིག་འཇོན་ཡོད་མ་རེད། ཁྱོད་རང་གི་དྲང་པོ་ཡིན་ད་རོ། ཁྱོད་རང་འདྲ་བོ་འདི་མང་པོ་སླེབས་ཡོད། ད་ང་ཚོ་སྤྱི་ཚོགས་ནང་ང་ཚོ་བོད་པ་ནི་དཀྲུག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 ་བཏང་ག་སླེབས་ཡོད་ར། ཡིན་ནའི་ཁྱོད་རང་དཀྲུག་དཀྲུག་བཏང་ཐུབ་མ་རེད། དངོས་གནས་ལས། ཁྱོད་རང་མི་གཅིག་ཡོད་ར་ང་ཚོ་དཀྲུག་དཀྲུག་བཏང་ཐུབ་མ་རེད། ཁྱོད་རང་ལ་མི་100་ཡོད་ནའི་ང་ཚོ་དཀྲུག་དཀྲུག་བཏང་ཐུབ་མ་རེད། བཏང་ཐུབ་མི་འདུག་ད་ལྟ་རྒྱ་མི་གི་བ་ལ་ལ་ཁྱི་རྒྱ་མི་ཁྱི་ག་ཚད་མང་པོ་རེད། ར། རྒྱ་མི་ཁྱི་མང་པོ་ཨིན་དེ་ཡོད་དུས་ཨ་ནི་དེ་ཚོ་གིས་ང་ཚོ་བོད་པ་ནང་ལ་དཀྲུག་ཤིང་འགྲོ་རྒྱག་ཡ་རྩིས་རྒྱག་པ་རེད། ཡིན་ནའི་བོད་པ་དཀྲུག་ཐུབ་མི་འདུག་དཀྲུག་ཐུབ་མ་རེད། ཁྱེད་རང་ཚོ་དེ་འདི་བྱེད་དགོས་ཡ་ཁོ་རང་ཡོད་མ་རེད། ཁྱེད་རང་ཚོ་རྒྱ་མི་པེ་ཤ་ཟ་གི་ཡོད་ནི་རེད། རྒྱ་མི་ག་ཅིག་ག་རེ་བྱེད་ཀྱི་ཡོད་ནི་རྒྱ་མི་མཉམ་དུ་བསྡད་ཕ། ང་ཚོ་གི་བོད་པ་ལ་ཡོད་ར། ཁྱེད་རང་ཚོ་བོད་རང་བཙན་ཐོབ་སོང་ན་ཤོག་བོད་པ་བོད་ལ། དངོས་གནས་ལས་རོ། ཁྱེད་རང་ཚོ་བོད་ལ་ཤོག་ང་ཚོ་གི་ཁྱེད་རང་ཚོ་ཁས་ལེན་མ་རེད། ང་ཚོ་སྤྱི་ཚོགས་ཀྱི་མི་ཁས་ལེན་མ་རེད། ཡིན་ནའི་ཁྱེད་རང་གི་ཅིག་ཧ་གོ་ར། ད་རྒྱ་མི་མཉམ་དུ་བསྡད་ནི་ཅིག་ད་མི་ལས་འདོད་ར། ང་མི་དཀོན་མཆོག་གསུམ་དྲང་པོ་ཡིན་ད། པེ་ཤ་ཡོད་ར། ཧྥི་རི་སྤྲད་ན་ངས་ལེན་ས་མ་རེད། ངས་དཀའ་ལས་རྒྱག་ས་རེད། མི་ཅིག་ད་ངས་མི་ཅིག་ང་ལ་རྔན་པ་འདྲ་ཞིག་སྤྲད་པ་ཡིན་ནའི་རེད། པེ་ཤ་ཞིག་སྤྲད་པ་ཡིན་ན་ཡོད་ར། སྒོར་མོ་500་ཞིག་སྤྲད་པ་ཡིན་ནའི་རེད། སྒོར་མོ་100་ཞིག་སྤྲད་པ་ཡིན་ན་ཡོད་ཚེར་གྱི་འདུག་དཀོན་མཆོག་གསུམ། དངོས་གནས་ལན་ད་སེམས་པ་ནི་ད་ག་རེ་ག་རེ་བསམ་གོ་འདྲ་མ་འདྲ་སྣ་ཁ་18་བསམ་གི་ད་འདི་ག་རེ་ཨ་འདི་ག་རེ་ཡིན་ན་ག་རེ་བྱས་ནས་ང་རང་གིས་འདི་བྱེད་ཀྱི་ཡོད་ན། མི་གིས་ང་ཚོ་ལ་ག་རེ་བྱས་ནས་སྤྲད་ཀྱི་ཡོད་ན་ངས་སྤྲད་ནས་སྡུག་ཅག་རེད་ལབ་གོ་མ་ད་ང་རང་ལ་ཨ་འདི་བསམ་བློ་འཁོར་ད་འདི། མི་ཁྱོད་འགྲོ་ད་ག་ཆོག་རེད་ད་དཀོན་མཆོག་གསུམ། ད་མི་ཚང་མ་དམ་སྲི་བཟོས་ར། ཡར་དཀྲུག་དཀྲུག་བཏང་མར་དཀྲུག་དཀྲུག་བཏང་། སྐྱིད་པོ་མེད་པ་ག་ཅིན་བཟོས་ཡོད་ན་ཁྱོད་རང་ཨ་འདི་ཏོ་ཏོ་དཀོན་མཆོག་གསུམ། ཁྱོད་རང་བསྡད་ས་ལ་སྐྱག་པ་རོ་ཞིག་བསྡད་ས་སྐྱག་པ་རོ་ཅིག་ཡོད་རེད་ར། ཁྱོད་རང་སྐྱག་པ་ཅིག་ནང་བཞིན་ཕར་བསྡད་དགོས་རེད། དངོས་གནས་ལ་ཡིན་ད། ཕར་གཙོ་བོ་བྱས་ནས་ནང་པ་སངས་རྒྱས་མི་ལ་དུས་ནང་པ་སངས་རྒྱས་ནང་བཞིན་ཁྱོད་རང་མི་ཚང་ནས་ཐོབ་ཐང་ཁོ་ར་ཡོད་མ་རེད་ཀྱང་ང་ཚོ་གི་ སྐྱབས་མགོན་རིན་པོ་ཆེ་ལ་ཁྱོད་རང་པེག་པེག་པེག་བཤད་ལ་ཐོབ་ཐང་ཡོད་མ་རེད། ཁྱོད་རང་ཁྱོད་ག་རེ་ན་རྒྱ་གི་ཁྱི་རྒྱ་གི་ཁྱི་ར་ཁྱོད། རྒྱ་གི་ཁྱི་ར། ཨ་ནི་རྒྱ་གི་ཁྱི་ཡིན་ན་རྒྱ་གི་ཁྱི་ནང་བཞིན་རྒྱ་གི་རྐུབ་ལ་འགྲོ་དགོས་རེད། ང་ཚོའི་གི་བོད་པའི་ནང་ལོགས་ལ་དཀྲུག་ཤིང་རྒྱག་མ་ཡོང་ར། ཁྱོད་རང་སྐད་འབོད་མ་ཡོང་ནས་གལ་ཡོད་མ་རེད། ཁྱོད་རང་ཡོད་ར། ང་ཚོས་བོད་རང་བཙན་ཆེད་དུ་སྐད་འབོད་རྒྱག་དགོས་རེད། འོ་འདི་ལ་མ་ཡོང་ནས་གལ་ཡོད་མ་རེད། ཀུན་ནས་ལན་དེ་ཁྱོད་རང་ར། ང་ཚོས་དྲང་པོ་ཡིན་ན་ང་ཚོས་འདི་ལ་ར། ང་ཚོ་སེམས་པ་སྐྱོ་བོ་འདུག་གི་ཁྱོད་ཚོ་ལ་འདི་ལ་ནི། ད་རྒན་པ་ཅིག་ལ་ང་ཚོ་ཆུང་བ་ད་ཚོགས་གཏམ་འདི་སྤྲད་འོ་ར། སེམས་པ་སྐྱོ་བོ་དེ་ར་བྱེད་སྟངས་མ་བྱས་ན་ཡག་པོ་ཅི་མི་འདུག་འདི། ང་ཚོ་ཚང་མ་ནི་དེ་དྲང་པོ་ཡིན་འདི་ར། ང་ཚོ་བརྩི་གོ་ར། ད་སྐྱབས་མགོན་རིན་པོ་ཆེ་ང་ཚོ་ཕ་མ་ཡིན་ཟེར་ནས། ང་ཚོ་ལ་ད་ལྟ་བོད་ནས་ལོ་10་བར་དུ་སླེབས་རེད། ལོ་10་ནས་སྐྱབས་མགོན་རིན་པོ་ཆེ་གི་དེ་ལ་ཨ་ནི་ང་ཚོ་གཞིས་ཆགས་བོད་མི་ཚང་མ་ལ་བསྡད་ས་དང་ཚ་སང་ཁོང་གི་ཆེད་དུ་ར་སྐྱོར་ར་ནི། གཞན་དག་སུས་སྤྲད་ནས་ཧྥི་རི་ལ་སུས་སྤྲད་རེད། ད་ཤོད་བསྡད་ད་ལས་ཨ། ལ་ངན་དེ་ཕྱི་རྒྱལ་ལ་འགྲོ་དུས་སོང་ཕྱི་རྒྱལ་ལ་ང་ཚོ་ཚང་མ་བོད་པ་ཡིན་པ་སྐྱབས་མགོན་རིན་པོ་ཆེ་ར། ཏཱ་ལའི་བླ་མ་པི་པལ་ཧེ་ལ་ད། They are Tibetan people ལ་ད། འོ་འདི་ད་ཁྱོད་རང་ཚོ་ཁྱོད་རང་འགྲོ་འདི་ཡོད་ར། ང་ཚོ་བོད་པ་མེད་པ་མ་བཟོས་ད། སྐུ་མཁྱེན་ལོ་སྐུ་མཁྱེན། ད་ངས་ཁྱོད་རང་ལ་ད་ཁྱོད་རང་གི་ཁྱོད་རང་ང་ལས་བེད་ལོ་10་15་གི་ཆེ་ལོ་ཧང་མ་སི་ད་ག་ཚད་ལོ་ག་ཚད་ཆེ་ཡོད་མེད་ར། ད་ཁྱོད་གཙོ་བོ་བྱས་ནས་བསྡད་མ་དཀོན་མཆོག་གསུམ་མནའ་སྐྱེལ་ས་ད་ང་ཚོ་ད། ད་ང་ཚོའི་གི་སྤྱི་ཚོགས་ནང་ལ་འདི་དོ་སྡིག་པ་རང་འཛག་འགྲོ་དང་ཁྱི་ལ་སེང་གེ་ལབ་འགྲོ་དང་། ད་མི་སྤྱོད་པ་རེ་རེ་འདི་འཛོམས་འདུག་ད་སྔོན་མ་ང་ཡུ་ཊུབ་མ་བཟོ་སྔོན་ལ་ཡང་མི་འདི་འདུག་ཁྱི་སྤང་གི་མང་པོ་འདུག་ང་ཚོ་སྤྱི་ཚོགས་ནང་ལ་དངོས་གནས་ལ་ཡིན་ད་ར། ཁྱི་སྤང་གི་བྱེད་ཁྱི་སྤང་གི་བྱེད་དགོས་ན་རྒྱ་མིའི་བར་ལ་རྒྱུག་མ་རེད། ང་ཚོ་བོད་དེ་ད་ལྟ་འདི་ཞི་བདེ་བྱས་ནས་བོད་པ་མི་ཚང་མ་གི་ཧྲུག་ཧྲུག་བྱས་ནས་ང་རང་རྡོག་རྩ་གཅིག་སྒྲིལ་བྱས་ནས་འགྲོ་གི་ཡོད་རེད་ར། ད་འདི་སྒང་ལ་གཅིག་བྱས་ར། གཉིས་པ་འདི་ག་རེ་ལབ་ན། ང་ཚོ་ཁྱོད་འགྲོ་དང་ང་ཚོ་འགྲོ་ཡོད་ར་ཤི་ཡས་རེད་ད། ར་ཧ་གོ་ས། ཤི་ཡས་རེད། ཁྱོད་རང་སྐྱེ་བ་ཡོད་ར་གཞུག་མ་བོད་ལ་ཐར་གི་མ་རེད་ཧ་གོ་ས། སྐྱེ་བ་ལེན་གི་མ་རེད་བོད་པ། སྐྱེ་བ་ལེན་ན་རྒྱ་གར་འགྲོ་ལེན་གི་རེད་ད་ཧ་གོ་ས། རྒྱ་གར་དེ་བ་ལ་དེ་ནང་སྐྱོ་བོ་འདི་འདུག་འོ་འདི་དུས་ཚོད་ནང་ལ་སྐྱེ་བ་ལེན་གི་རེད་ཁྱོད་རང་རོ། འོ་འདི་ང་ཚོ་བོད་པ་ལ་སྐྱེ་བ་ལེན་གི་མ་རེད། ཡིན་ནའི་ད་ཁྱོད་སྐྱེ་བ་ཐར་གི་ཡོད་མེད་ད་ངས་དགེ་བ་རེད་ད། ཁྱོད་ད་སྐྱེ་བ་ཐར་ལྟ་གི་མི་འདུག་སྐྱེ་བ་འགྲོ་ལེན་གི་མ་རེད་ད། སླེབས་སོང་ན་ཡོད་ར་ད་རེས་ཤི་ར་ཡང་སང་ཉིན་རང་ཅག་སྐྱེ་བ་ལེན་ཏེ་ཡང་ཤི་རང་ཧ་གོ་ས། ད་ཁྱོད་འབུ་གྲོག་མ་འགྲོ་ཞིག་སྐྱེ་བ་ལེན་ནས་ད་སོ་ཏོ་ཡིན་བསམ། དུས་འཁོར་ད་འབུ་གྲོག་མ་ཡིན་ནས་སྐྱེ་བ་འགྲོ་ཞིག་ལེན། འོ་འདི་འགྲོ། ད་འདི་མང་པོ་འདུག་ང་ཚོ་སྤྱི་ཚོགས་ནང་ད་ང་ཚོ་སྤྱི་ཚོགས་ནང་ལ་འདི་མང་པོ་ཡོད་དུས་ང་ཚོ་ད་ང་ཚོ་གཅིག་གི་འོང་། ང་ཚོ་སྤྱི་ཚོགས་འདི་གཞོན་སྐྱེས་ཀྱི་ད་ཡར་མི་འདུག་ད་ང་ཚོ་ཚང་མ་ཡོད་ར་ངེད་ཀྱི་ལོ་ཚད་འདི་འདུག་ཡིན་མདོག་མདོག་བྱེད་ཀྱི་འདུག་ཁ་ཤས་ཀྱི་འདུག་དེ་གི་ཚང་མ་ད་ཕ་དེ་ཡར་ད་གཙོ་བོ་བྱས་ནས་གཞོན་སྐྱེས་ལ་རྩིས་སྤྲད། གཞོན་སྐྱེས་ཀྱི་འགྲོ་ད་མ་འོངས་པ་གི་སོན་རྩ་ལ་ད་ང་ཚོ་གི་ཁ་གི་མ་འོངས་པ་གི་སོན་རྩ་རེད་ད། མ་འོངས་པ་གི་སོན་རྩ་རེད་ད་ཁོང་ཚོ་ལ་རྩིས་སྤྲད་ར། ཁོང་ཚོ་གི་ཕྱིར་ད་ཁྱོད་རང་འགྲོ་ཁྱི་ལ་སེང་གེ་ལྟ་སྐྱོ་དེ་འདུག་འོ་དེ་ཁྱོད་རང་ཡི་ད་སྐུ་མཁྱེན། རྡོག་རྩོད་ཟིན་ར་གཙོ་བོ་བྱས་ནས་ཕ་བསྡད། ད་ལྟ་ནོར་འཁྲུལ་ཤོར་བ་དེ་མ་ཎི་བགྲང་ད་ཧ་གོ་ས་ཆོས་བྱེད་སྡིག་པ་བསགས་རྒྱུ་དེ་ངས་གོང་ཐར་བ་ཤོག་ས་ནས། ད་འོ་དེ་བྱེད་ཐུབ་ན་ཡག་ཤོས་རེད། ད་དེ་ཡིན་ང་ཚོ་ཆུང་བ་གི་རྒན་པ་ལ་བསླབ་བྱ་རེད་ད། ར། ཨ་ནི་ད་མི་ཚང་ནས་ང་ཚོ་སྤྱི་ཚོགས་ནང་ལ་ཨེ་འདི་དཔེ་མང་པོ་འདུག་གཅིག་གཅིག་དཀྲུག་ཤིང་རྒྱག་འགྲོ་དང་རྒྱ་མི་གི་ཁྱི་རུ་བྱས་འདི་འདུག་ཨ་ནི་མོ་གོ་པས་ཨ་ནི་ཙག་གི་ཙག་གི་འདི་མང་པོ་ཞེ་པོ་ཞིག་འདུག་ད། ཁྱོད་ཚོ་ཚང་མ་ཡོད་ར་གཙོ་བོ་བྱས་ནས་བསྡད་ཕ། ད་འདི་ཁྱོད་ཚོ་ཤི་གི་རོ། དུས་ཚོད་རྫོགས་རེད་ད། ཧ་གོ་ས་ལོ་ཁྱོད་ཚོ་གི་ལབ་ཡོད། ང་ཚོ་ལོ་50་ཆགས་སོང་རྒན་གོག་ཆགས་ས་རེད་ལབ་ཡོད། དངོས་གནས་བྱས་ན་ལོ་80་ལ་ད་སི་ནི་ཡར་སི་ཊི་ཛན་ཆགས་སྐོར། ང་ཚོ་སྤྱི་ཚོགས་ནང་འདི་ཡང་འདི་ལོ་50་དང་ལོ་60་བར་དུ་སླེབས་སོང་ན་རྒན་གོག་ཆགས་ས་རེད་ལབ་ད། ད་རྒན་གོག་ཆགས་ས་བ་ཧ་གོ་གོ་རེད་རོ། འདི་ཇུས་གཏོགས་འདི་སུ་ཁྱོད་ཚོ་མ་བྱས་པ་བྱས། མ་འོངས་པ་གི་གཞོན་སྐྱེས་ལ་ད། ག་རེ་ཡིན་ནའི་རེད་ར། གཞོན་སྐྱེས་ལ་ང་ར་ཅེ་ན་ར། Student of FSFT དོ། FSFT ཁོང་ཚོ་ལ་སྤྲད་ས་རེད་ར། སློབ་ཕྲུག་ཚོགས་པ་ལ་སྤྲད་ས་རེད། ངས་ང་སྲིད་སྐྱོང་ར་ཅིག་འོས་ཤོག་འགྲོ་ཁོང་ཚོ་རུ་ལངས་ཡོད་ན་ཁོང་ཚོ་ལ་བླུགས་ས་རེད། དངོས་གནས་ལན་ད་ཁོང་ཚོ་གི་ཏག་ཏག་བཟོས་ར་གཞོན་རྒན་གོག་དེ་ཚོ། ད་ང་ཚོ་རུ་ལོ་50་ཆགས་ཚར་རྒྱུ་དེ་ཚོ་བུ་ཏྲ་ཆགས་ཚར་ར། ཁོང་ཚོས་ཏག་ཏག་བཟོས་ར། ཁོང་ཚོ་གི་ལམ་དེ་ག་འདྲས་ཅིག་ལ་སྟོན་དགོས་འདུག་ཡར་མར་ཁྲིད་དགོས་འདུག་ཁོང་ཚོས་བྱེད་ར། ང་ཚོ་ནི་ཤི་ཡས་ར་ཚང་མ་ཤི་ད་དུང་བསྡད་ཡིན་མ་བསམ་མི་འདུག་ཚང་མ། དངོས་གནས་ལན་འདི་དྲང་པོ་དྲང་རྐྱང་ཡིན་རོ། འདི་བྱས། འདི། ད་འདི་པ་རུ་དོ་ལ་ང་ཚོ་བོད་པ་ནང་ལ་ད་དཀོན་མཆོག་གསུམ་འདྲ་མ་འདྲ་འདུག་ཡ། ད་ང་མགོ་ན་ཡ་རེ་བཤད་གི་དཀོན་མཆོག་གསུམ། ད་ང་ད་ཡོད་ར། མཚམས་མཚམས་བསམ་གི་འདུག་ད་གི་ང་ད་དཀོན་མཆོག་གསུམ་ངས་མེ་མདའ་གོ་ར་ཁྱེར་ནས་ཡོད་ར། སྤྲང་པོ་དེ་ཚོ་བསད་བཞག་པ་བསམ་གི་འདུག་ད་ཡང་འདི་ཏོ་ཞིག་མི་འདུག་ད་བཙོན་ཁང་ནང་ལ་ལྷག་ར་འདི་ཞིག་ང་ཚོ་ལག་ད་བཙོན་ཁང་ལག་ད་རྗེས་ལ་ཤོག་ད་ཁྱི་གུ་ཞེད་སྣང་ཚ་པོ་ཡོད་མ་རེད་དངོས་གནས་ལས། ཁྱོད་རང་ལ་ཁྱོད་རང་གིས་ཁས་ལེན་བྱེད་ཀྱི་ར། मैंने गुनाह किया ལབ་ར་བས། ཁྱོད་རང་ས་ཆ་ག་ཚད་ཡོད་དེ་ཁྱོད་རང་ལ་ཉེས་པ་ག་ཚད་བཏང་དགོས་ན་བཙོན་ཁང་ནང་ལོ་ག་ཚད་བཏང་དགོས་ན་འོ་འདི་དག་གི་རེད་བས། གཞན་དག་ཁྱི་གུ་འཇོན་མ་རེད་ནི། ང་ནི་འོ་འདི་མཚམས་མཚམས་དུས་ཚོད་འགྲོ་ཁ་ཆེ་བོ་བསམ་གི་འདུག་དཀོན་མཆོག་གསུམ། འདྲ་མ་འདྲ་འདི་འདུག་ཨ་དཀྲུག་ནས་ཡིན་ཏེ། ཁོ་གཅིག་པོ་མ་རེད་ད་ཡང་དྲང་པོ་ཡིན་ན་དཀྲུག་ནས་ཁེངས་བསྡད་ཡོད་རེད་ད་ང་ཚོ་སྤྱི་ཚོགས་ནང་ལ། ཁྱེད་ཚོ་ཚང་མ་རྡོག་རྩ་སེམས་དངོས་གནས་ལས་དྲང་པོ་ཡིན་ར། ང་ཚོ་སྤྱི་ཚོགས་འདི་དཀྲུག་དཀྲུག་མ་བཏང་། ཁྱེད་རང་ཚོས་ཀྱིས་ང་ཚོ་སྤྱི་ཚོགས་ལ་ཕན་མ་ཐོགས་ན་གནོད་མ་སྐྱེལ་ར། ང་ཚོ་ཚང་མ་ཤེས་རེད། ད་ལྟ་སློབ་ཕྲུག་གསར་པ་འདི་འདུག་ད་སྤུ་གུ་ད་ཁོང་ཚོ་གིས་བདག་པོ་རྒྱག་ད། ཁོང་ཚོ་གིས་བྱེད་ཀྱི་མི་འདུག་སྐད་འབོད་རྒྱག་མཁན་མང་ཤོས་སྤུ་གུ་དེ་ཚོ་རེད་ད། ཨ་ནི་སློབ་ཕྲུག་དེ་ཚོ། SFT གི་དེ་ཚོ། Student of Tibet, Free Tibet, Student of Free Tibet ཁོང་ཚོས་བྱེད་ཀྱི་འདུག་ཨ་ནི། ཕྱིན་ད་ག་རེ་བྱེད་ཡོང་ང་ཚོ་དེ་བ་ལ་སྐད་འབོད་ཞིག་ཤོག་ལབ་ར་ག་འདི་བྱེད་ཀྱི་འདུག་མི་ལ་ནི་ཡིན་གཅིག་མིན་གཅིག་ཡོང་ཉེས་པ་ཡོད་ད། ཆད་པ་ཡོད་ད་ལབ་ན་གཞི་ནས་སླེབས་དགོས་རེད་ར། དེ་མིན་དུ་སླེབས་མཁན་ཡོད་མ་རེད་ང་ཚོ་སྤྱི་ཚོགས་ནང་། ད་ད་ར་ས་ཕྱི་རྒྱལ་ལ་འདི་ཅིག་སྐད་འབོད་རོགས་ཅིག་མི་མང་པོ་རོགས་ཅིག་འཛོམས་ཤག་ར། ད་འདི་དེ་ངས་ཧ་གོ་མ་སོང་། ད་ག་འདི་ར་ཅིག་འཛོམས་ཡོད་ཉེས་པ་ཡོད་ལབ་ཡོད་ན་ལབ་མེད་ན་ངས་ཧ་གོ་མེད། ང་ཚོ་སྤྱི་ཚོགས་ནང་ལ་ཡིན་གཅིག་མིན་གཅིག་ཉེས་པ་རོགས་ཅིག་ལབ་དགོས་ད། ཆད་པ་ཡོད་ད་ཆད་པ་ཡོད་མེད་ན་ཨ་ནི་མ་ཡོང་བ་ངེས་འགྲོ། འོ་འདི་ཁ་ལེན་མ་སོང་ན་ཁྱོད་ཚོའི་ག་ཅིག་ཨེ་འདི་རུ་མ་བསམ་མི་འདུག་ང་ཚོ་གི་ལམ་འདི་ད་ལྟ་སྟོན་དགོས་རེད། ངོ་ཆུང་ང་ལ་ཆུང་ང་གི་ལམ་འདི་ལ་འགྲོ་གི་རེད། ང་ཚོས་ད་ལྟ་ནས་སྐད་འབོད་རྒྱབ་པ་ཡིན་ན་མ་འོངས་པ་ལ་སྤུ་གུ་དེ་ཚོས་སྐད་འབོད་རྒྱབ། ད་ད་ར་ས་གཞོན་སྐྱེས་ད་དེ་སྐད་འབོད་རྒྱག་མཁན་ཁོ་ར་མི་འདུག་ཡ། དྲང་པོ་ཡིན་ད་ར། ཤོད་ད་ར། ཁ་ལ་སྐད་འབོད་རྒྱག་པ་འགྲོ་ཡ་ལ་ཁ་ལ་ཡོད་ཅི་ཅོ། ང་སྐད་འབོད་རྒྱག་པ་འགྲོ་ཡ་མེད། པ་ལམ་ལ་མ་འགྲོ་ལབ་འདུག་ཨེ་འདི་ལབ་འདུག་ཨ་ནི། ད་ག་འདྲས་ལབ་པ་ད་སྤུ་གུ་ལ། ད་ཁྱོད་པ་ལམ་ལ་ལྐུགས་པ་རེད་ཤི་ལབ་ནི་ཡང་ཁོ་རླུང་ལངས་གི་རེད་བ། ལབ་ནི་འགྲོ་ཤ་ཡ་རེད་ད། ང་ཚོའི་སྤྱི་ཚོགས་འདི་འོ་འདི་རུ་ཀུན་ནས་ལེན་ར། མི་གཅིག་གཉིས་ར་ཁྱི་སྤང་གི་རོ་གཉིས་གསུམ་སླེབས་དང་ང་ཚོ་གི་ཁོང་ཚོ་ལ་ཁོང་ཚོ་བི་ཌིའོ་ཞིག་ཏོ་ད་འདི་ཚོ་ཚང་མ་པར་འདི་ཚོ་ཧ་ལས་པ་སྟོན་ཡོང་མ་རེད། ང་གོ་ས། སྐད་གྲགས་བཟོས་ཡོང་མ་རེད་ཁོང་ཚོ་རོ་ཁྱི་སྤང་གི་རོ། དངོས་གནས་ཁོ་ར་ང་ར་ཅི་ན་ངའི་དཀོན་མཆོག་གསུམ་ད་ངའི་སྐྱེ་དམན་གི་ང་ལ་ང་ཏོ་ཤེས་གྲ་མ་ཡོད་ད། མོ་རང་གིས་ཨ་ད་རེ་འཛིན་གཡུག་ཤི་ག་རེ་ཤེས་ཡིན་པ་ཁྱོད། ཁྱོད་རང་སྤིན་རྒྱ་སྤྱི་ཚོགས་ནང་ནས་ག་རེ་ལབ་རེད། སྤྱི་ཚོགས་ཀྱི་བཀར་ཡོང་ད། ཁྱོད་རང་ལ། ཁྱོད་ཧ་གོ་གི་ཡོད་ལ། ད་ཧ་གོ་གི་ཡོད་ནི་རེད། ཧ་གོ་གི་མེད་ནི་རེད་རོ། དྲང་པོ་ཡིན་ང་ཚོ་སྤྱི་ཚོགས་འདི་ནང་ལ་ཨེ་འདྲ་ཁྱི་སྤང་གི་རོ་སླེབས་སོང་ན་ང་ཚོ་ག་བ་འདི་ཡིན་ད་ང་ཚོ་གཙུག་པོ་འདི་ཐུག་ས་རེད་ད། དྲང་པོ་ཡིན་ན་ང་ནི་དཀོན་མཆོག་གསུམ། ངེད་ཀྱི་སྲུང་མ་དཔལ་ལྡན་ལྷ་མོ་རེད། ང་བོད་ལ་ཕ་ཡུལ་ལ་ཡོད་དུས་ག་རེ་ཡོད་པ་ཧ་གོ་མེད་རོ། ང་རྒྱ་གར་ལ་ང་ཚོ་བོད་ནས་ཚུར་སླེབས་དུས་ནི་དེ་ལ་ད་ང་ཚོ་ད་སྐུ་མཁྱེན་ངེད་ཀྱི་སབ་ལ་ས་ལ་ད་ངེད་ཀྱི་སྲུང་མ་ལབ་དགོས་རེད། ངའི་སབ་ལ་ལབ་དགོས་རེད། ངེད་ཀྱི་ལུས་ཀྱི་ལྷ་ལབ་ནི་རེད་རོ། ཚང་མ་ང་ཚོ་ད་རླུང་རྟ་བཏང་རོ། བསང་གསོལ་བཏང་འདི་བྱེད་དགོས་རེད་ད། ང་ཚོ་ད་འོ་འདི་ཆུ་ལ་ང་སྲུང་མ་བརྗེ་པོ་རྒྱག་གི་ཡིན། སྐུ་མཁྱེན་ངེད་ཀྱི་ནི་འོ་འདི་རོ་ད། ད་ང་ཚོའི་སྲུང་མ་དཔལ་ལྡན་ངའི་སྲུང་མ་དཔལ་ལྡན་ལྷ་མོ་རེད། རེད་བ། ད་ཁྱོད་རང་གིས་ཨེ་འདི་ལབ་པ་ཤོད་ད་ལྟ་ད་དྲང་པོ་ཡིན་རོགས་ང་ཚོ་གིས་བྱེད་ཐུབ་ཀྱི་མ་རེད་མ་བསམ་མི་འདུག་ཁྱོད་རང་གིས་བྱེད་ཐུབ་ཀྱི་མ་རེད་མ་བསམ་མི་འདུག་བྱེད་དགོས་རེད་ད། ད་ཡིན་ནའི་ད་སྐད་ཆ་གཅིག་སྟབས་བཟང་སྐད་ཆ་གཅིག་ཡག་ག་རེ་དང་ད་ང་ཚོ་བོད་གཞུང་གི་རེད་རོགས་ས་གནས་ག་བ་ཡིན་ནའི་རེད་ད་ཡར་ལངས་ཁོ་ལ་མཛུབ་གུ་བཙུགས་འདུག་ཨ་ནི། ད་ཕྱི་རྒྱལ་ལ་ཁག་ལ་ཡི་གེ་བཏང་ཡ་རེད་ལབ་འདུག་ད། འོ་འདི་རུ་ད་ཁོ་བཙོན་ཁང་ནང་བཙུགས་ཐུབ་ཡ་གི་ད་འབད་བརྩོན་བྱེད་དགོས་རེད་ལབ་འདུག་ད་འདི་དཔེ་ཡག་པོ་རེད་རོ། དངོས་གནས་ལ་ཡིན་ད་གཏམ་བཟང་ཅིག་རེད། མི་ནི་ད་ཁོ་འགྲོ་འོ་འདི་ད་ཡང་བསྐྱར་སླེབས་སོང་ན། ན་སྐད་སོ་ད་བཤད་ཡ་མ་རེད་ད་ང་ཚོ། ང་ཚོ་པུ་ལིས་ལ་རྩིས་སྤྲད་དགོས་བྱུང་ནི་རེད་ར། ང་ཚོ་ཁོ་གི་ནང་ལ་འགྲོ་དགོས་བྱུང་ནི་རེད། དངོས་གནས་ལ་ཡིན་ད། ཡང་ང་ངེད་ཀྱི་ཏོ་འདི་འགྲོ་ཞིག་ལ་རེད་རོ། ད་ཡིན་ནི། ང་གཅིག་པོ་གི་ད་ངས་འཇོན་གི་མ་རེད་ར། དྲང་པོ་ཡིན་ད་ར། ང་རང་གཅིག་པོ་གི་ད་འཇོན་གི་མ་རེད། ང་དྲང་པོ་ཡིན་ངས་འཇོན་གི་ལ་ནི་ལ་ཐུང་མེད་ར་འཇོན་གི་མ་རེད། མི་མང་ཚང་མ་རུག་རུག་བྱེད་དགོས་རེད། ད་ལྟ་རུག་རུག་བྱེད་དགོས་ནང་བཞིན་འདི་ནང་བཞིན་ང་ཚོ་རྡོག་རྩ་གཅིག་སྒྲིལ་བྱེད་དགོས་རེད། ཧ་གོ་ས། ང་ཚོ་ད་གཞན་དག་ད་ང་དམིགས་བསལ་བཤད་ཁྱེད་བཤད་ཤེས་ཀྱི་མེད་ར། ང་ཚོ་སྤྱི་ཚོགས་ནང་ལ་ཆོལ་ཁ་ཆོས་ལུགས་ལས་ཞུ་དང་མི་གཞན་དག་ཅིག་གིས་སྡུག་ཅག་བྱས་ར། ཁམས་པ་གིས་བྱས་ན་ཁམས་པ་ཚང་མ་ཁམས་པ་ཚང་མ་འགྲོ་གི་ཡོད་མ་རེད། ད་དྲང་པོ་ཡིན་ད་ར་བ། ཁམས་པ་ཁ་ཤས་དབུས་གཙང་གཅིག་གིས་བྱས་པ་ཡིན་ན་དབུས་གཙང་ཚང་མ་སྡུག་ཅག་མ་རེད་བ། འདི་ནང་བཞིན་ང་ཚོ་འདི་ཁོ་དབུས་གཙང་རེད། ཁོ་ཁམས་པ་རེད་ལ་འདི་མི་ནོར་འཁྲུལ་བྱེད་རྒྱུ་ཞིག་དང་འོ་འདི་ཁམས་པ་དབུས་གཙང་དང་ལབ་ཡ་འགྲོ་དང་ཨ་ནི་ཁོ་ཨ་མདོ་རེད་ལབ་ཡ་འགྲོ་དང་ཁོ་ཁམས་པ་རེད་ཁོ་འདི་དབུས་གཙང་རེད་ལབ་ཡ་འགྲོ་འདི་བཅད་མེད་ད། མི་འདི་མིང་རང་སྟོན་དགོས་རེད། ད་ངེད་ཀྱི་འདྲ་མ་འདྲ་ལ་ཁ་བྱས། ཁམས་པ་རེད་ཤག་ལབ་ནས། ཁམས་པ་མི་ཚང་མ་སྤྲོ་ལངས་ཀྱི་རེད་བ། དངོས་གནས་ལབ་ཡིན་ད་རེད་བ། ཡོང་གི་མ་རེད་བ། དེའི་རྩ་བ་ཉིད་འདིང་མ་རེད་བ། ཁོ་རང་མིང་བཏོན། ཁོ་རང་ག་ནས་ཡོང་གི་ཡོད། ད་ད་ལྟ་འོ་འདི་རུ་ད་ཁྱི་ལ་སེང་གེ་ལྟ་རྒྱུ་དེ་ཁོང་ཚོ་ལ་འདི་རུ་རེད་ཤག་ད་གཙོ་བོ་རུ་ད་ང་ནི་དྲང་པོ་ཡིན་ར་མ་བཤད་གོ། ད་ཅིག་བཞག་ཤོག་ད་བཞག་ཤོག་བསམ་ན་ད་ང་ཚོ་སྤྱི་ཚོགས་ནང་ལ་བི་ཌིའོ་སུ་ད་བི་ཌིའོ་ཅིག་དངོས་གནས་ཡོད་ར་མི་མང་པོ་གིས་བཟོས་མི་འདུག་ཡ། ད་ང་བཀྲ་ཤིས་སྐྱིད་ནི་སྐྱེ་དམན་ལ་ར་མ་བཟོས། ད་རིག་འཛིན་གཡུག་ཤོག་འགྲོ་ལ་ཟེར་བ། ད་མ་བཟོས་ཀ་མེད་རེད་ཤག་ད། ལྟ་མཁན་མང་པོ་ཡོད་ནས་ག་རེ་ལས་ཡོད་ད་དངོས་གནས་ལས་འདིར་བ། ང་ཚོ་བི་ཌིའོ་ལྟ་མཁན་ཡོད་ཙམ་འགྲིག་གོ་མ། ང་ཚོ་ཁོ་དེ་ཁོ་ཟིན་པོ་ཐུབ་པ་སྐོར། ད་ཁོ་བཙོན་ཁང་ནང་བདག་ཐུབ་པ་སྐོར། ཁོ་ག་འདྲ་མ་འདྲ་བྱས་འདི་ནང་བཞིན་འདི་ཁོ་ཡག་པོ་བཀར་སོང་ན་མ་འོངས་པ་ལ་གཞན་དག་ཚོ་བཀར་ཐུབ་རུང་ང་ཚོ་100%་བཀར་ཐུབ་རེད། སེམས་ཁྲལ་ཅི་ཡང་མ་རེད་ད། ད་ངས་སྐད་ཆ་ཆོ་མེད་སྐྱོ་འགྲོ་བཤད་ཡོད་ན། དགོངས་འགལ་ཁྱོན་ནས་མེད་པ་བྱེད། ད་ངེད་ཀྱིས་ང་ད་དྲང་པོ་ཡིན་ད་ར། ཁོང་ཁྲོ་དང་ཁོང་ཁྲོ་ཟ་ཡི་འདུག་དངོས་གནས་ཁོ་ར། མཚམས་མཚམས་མི་འདི་སྐད་ཆ་གོ་ལེ་ར་ངའི་སྐྱེ་དམན་གྱི་ལ་ར། ད་བཞག་ཤོག་ད་ལབ་ཡ་འདི་འདི་རོ་ད། ཁ་ཆེ་བོ་ད། ལབ་ཡ་ངས་མོ་ལ་གནས་རོ། ད་ང་དྲང་པོ་ཡིན། ཚང་མ་ལ་སྐད་ཆ་ནོར་འཁྲུལ་འགྲོ་ཤོར་ཡོད་ན་དགོངས་འགལ་ཁྱོན་ནས་མེད་པ་བྱེད། མི་ཡིན་འདི་རོ་ད་ང་ཚོ་ར་ཝའི་རལ་མ་བཟོས་ན་ཡག་ས་རེད་རོ། ཡིན་ནས་མི་འདི་ཅི་ལས་མེད་ཚང་མ་ལ། འདི་མི་ད་དམིགས་བསལ་སྐད་བཤད་མེད། ཚང་མ་ལ་སྐུ་གཟུགས་ལ་ཐུགས་ཅག་གནང་དགོས། གཞུག་གི་བི་ཌིའོ་ལ་མཇལ་ཡོང་ཡིན་ནས། བཀྲ་ཤིས་གཡང་འཛོམས་ལ་མོ་རང་གི་ཅེ་ནལ་ཅིག་ཡོད་རེད། རིན་དབྱངས་ར་ཀུ་ཆི། རིན་དབྱངས་55། རིན་དབྱངས་55་རེད་ས། ར་ད་ལྟ་ད་མོ་རང་ག་ཅིག་དེ་བི་ཌིའོ་དེ་བླུགས་བསྡད་ཤག་བི་ཌིའོ་བླུགས་བསྡད་ང་། ཨ་ནི་ཁྱེད་ཚང་མ་རྒྱབ་སྐྱོར་ཡག་པོ་གནང་རོགས་གནང་། ངེད་ཀྱིས་མོས་ག་བྱེད། ཁོ་ལ་རྒྱབ་སྐྱོར་གནང་བ་ནང་བཞིན་ང་ལ་གནང་ལོ། ཨ་ནི་ད་ལྟ་དེ་ལ་ཨ་ནི་ངེད་ཀྱིས་ཨ་ནི་མོ་རང་ག་ཅིག་ཡུ་ཊུབ་ག་ཅིག་ལིང་དེ་བཞག་གོ། ཚང་མ་ལ་སྐུ་མཁྱེན་རྒྱབ་སྐྱོར་གནང་རོགས་གནང་། ཚང་མ་ལ་སྐུ་གཟུགས་ལ་ཐུགས་ཅག་གནང་དགོས། གཞུག་ལ་མཇལ་ཡོང་། ཇེ་ཏི་པད་ཇེ་བྷ་རད་བོད་རྒྱལ་ལོ།